འོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པར་ལྟ་བ་ཡིན་ན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་དང་པུ་ཀྲིན་གཉིས། ཨ་ནི་ཁོ་རང་ཚོ་གི་ད་ཧྲང་ཧའེ་མཉམ་འབྲེལ་ཚོགས་ཆེན་དེ་ཚོགས་ཚར་བའི་རྗེས་ལ་ཟུར་དུ་ཁོ་རང་གཉིས་རྒྱལ་ཁབ་གཉིས་དེ་ཐུག་ནས་དམིགས་བསལ་གྱི་ད་གྲོས་འཆར་ཆེན་པོ་གཅིག་ཁོ་གཉིས་བར་ལ་གྲོས་མཐུན་ཆེན་པོ་ཅིག་ཟེར་གི་རེད་བ། བཞག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ངས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་9་པའི་གི་ཚེས་པ་2་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་ཧྲང་ཧའེ་མཉམ་འབྲེལ་སྒྲིག་འཛུགས་དེ་ཚེས་པ་31་ནས་ཚེས་པ་1་བར་དུ་འཚོགས་རེད་བ། དེ་འཚོགས་ཚར་བའི་གི་རྗེས་ལ། ཨ་ནི་ར་ཤི་ཡ་གི་སྲིད་འཛིན་པུ་ཀྲིན་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་གཉིས་ཟུར་ལ། ཨ་ནི་ཅིག་དམིགས་བསལ་གྱི་ཁོ་གཉིས་རྒྱལ་ཁབ་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་ཨ་ནི་སྐོང་ཚོགས་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་རེས་སྐོང་ཚོགས་བྱེད་རྒྱུ་དེ་གི་ཐོག་ནས་གླེང་སློང་གཙོ་བོ་བྱེད་རྒྱུ་དེ་འདྲ་ཡིན་ན། གཅིག་དེ་ད་རྣམ་པ་ཚོ་གི་མཁྱེན་གསལ་ལྟར་ཨ་མི་རི་ཀ་གི་གནད་དོན་དང་འབྲེལ་བའི་ཐོག་ནས་གླེང་སློང་བྱེད་རྒྱུ་དང་། ད་ཁོ་གཉིས་ཐུན་མོང་གི་སྐད་ཆ་དེ་འདྲ་ཡིན་ན། ད་ཨ་མི་རི་ཀ་གཙོས་པའི་གི་ཡུ་རོབ་རྒྱལ་ཁབ་ཟེར་ཡ་ཞིག་རེད་བ། ད་དེ་ཚོ་དང་འབྲེལ་བའི་གི་ཐོག་ནས་ཨ་ནི་གནད་དོན་ཆེན་པོ་གླེང་ཡོད་པ། ལྷག་པར་དུ་ཨ་ནི་ཅིག་ཨ་མི་རི་ཀ་གི་བྱེད་ལུགས་བྱེད་སྟངས་དེ་ཚོ་གི་ཐོག་ལ་ཁ་གཏད་ག་འདྲ་བཅག་དགོས་མིན་ཟེར་ཡ་ཞིག་རེད་བ། ད་དེ་འདྲ་གི་ཐོག་ལ་གླེང་སློང་ཆེན་པོ་བྱས་ཡོད་པ། ད་ད་རེས་ཁོ་གཉིས་ཐུག་རྒྱུ་དེ་འདྲ་ཡིན་ན། དེ་སྔོན་བྱུང་མ་མྱོང་ཡག་གི་ཡང་དམིགས་བསལ་གྱི་ལོ་རྒྱུས་རང་བཞིན་ལྡན་པའི་གི་ཐུག་འཕྲད་ཅིག་ཟེར་གི་རེད་བ། ཆེས་མཐོའི་གི་མི་སྣ་ཐུག་རྒྱུ་ཟེར་གི་རེད་བ། Unprecedentedly high level ལབ་ཡ་དེ་ད་དེ་ཡིན་བ་ཡིན་རེད་བ། དེ་རྒྱལ་ཁབ་གཉིས་ཀྱི་ད་འགོ་གཙོ་ཡོད་ན་མེད་ན་དེ་ཐུག་འཕྲད་བྱས་པ་དེ་འདྲ་ཅིག་ཆགས་ནི་ལས་མ་རེད། དེ་ཡིན་ཙང་མ་ད་ད་རེས་ཁོ་གཉིས་ཐུག་རྒྱུ་འདི་གི་ཁྲོད་ནས་ཨ་ནི་ཁོ་གཉིས་བར་ལ་ད་ཅིག་གྲོས་མཐུན་འདྲ་མ་སོང་ན་ཆེན་པོ་ཅིག་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དེ་ག་རེ་རེད་ཟེར་དུས་ཙམ་པ། ཨ་ནི་ཁོ་གཉིས་བར་ལ་ད་དམིགས་བསལ་གྱི་རང་བྱུང་གི་རླངས་གཟུགས་ལབ་ཡ་ཅིག་ཡོད་རེད་བ། Natural gas ལབ་ཡ་འདི་ཨ་ནི་ཚོང་འབྲེལ་དང་འབྲེལ་བའི་གི་ཐོག་ནས་འདི་གཏོང་ས་གི་ད་སྦུག་ལམ་ཡང་ན་འདྲེན་ལམ་ལབ་ཡ་ཅིག་ཡོད་རེད་བ། Pipeline ལབ་ཡ་ད་དེ་འདྲ་ཆེན་པོ་ཧ་ལས་པ་གི་སྤྲང་བོ་ཅིག་ད་འཛུགས་སྐྲུན་བྱེད་འཆར་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཐོག་ནས་ཁོ་གཉིས་བར་ལ་ཚོང་འབྲེལ་རྩོད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་ད་དེ་འདྲ་ཡིན་ན་གང་ནས་རེད་འདུག་ཟེར་དུས་ཙམ་པ། འདི་བཙུགས་ས་དེ་གཙོ་བོ་ད་ར་ཤི་ཡ་ནས་བརྒྱུད་ནས་དེ་ནས་སོག་པོ་བརྒྱུད་ནས་ད་རྒྱ་ནག་ནང་ལོགས་ལ་མར་གཏོང་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་རྡོག་རྡོག་དེ་བཤད་པ་ཡིན་ན། ད་ར་ཤི་ཡ་གི་རང་བྱུང་གི་རླངས་གཟུགས་འདི་ཨ་ནི་སོག་པོ་བརྒྱུད་ནས་རྒྱ་ནག་ནང་ལོགས་ལ་མར་གཏོང་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་བྱུང་བསྡད་པ་ཆགས་འདུག་དེ་འདྲ་ཡིན་ན་ད་དམིགས་བསལ་གྱི་འདི་གི་ཁོ་གཉིས་བར་ལ་ལོ་རེ་རེ་ནང་ལོགས་ལ་ད་ལྟ་ཆི་ཟེར་གི་རེད་གོ། རང་བྱུང་གི་རླངས་གཟུགས་དེ་ག་ཚད་གཏོང་ཡག་གི་ཆགས་ཀྱི་འདུག་ཟེར་དུས་ཙམ་པ། ད་དེ་གི་གོ་ཚད་གཞི་ཅིག་ཡོད་རེད་བ། ཚད་གཞི་དེ་ལ་ཡིན་ན་ཡོངས་གྲགས་ཐོག་ནས་BCM ལབ་འདུག་དེ་མར་ལབ་པ་ཡིན་ན། Cubic meter། དེ་ནས་ག་རེ་ལབ་དགོས་རེད། B ལབ་ཡ་དེ་ཐེར་འབུམ། བི་ལི་ཡོན། དེ་འདྲའི་ཐེར་འབུམ་50་ཐམ་པ་གི་ཁུ་བིག་མི་ཊར་དེ་འདྲའི་ལོ་རེ་རེ་ནང་ལོགས་ལ་ཨ་ནི་ཅིག་ཚོང་འབྲེལ་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་ད་དེ་ཕར་ཨ་མི་རི་ཀ་སྒོར་མོ་ཐོག་ལ་ཡིན་པ་ཡིན་ན། ཧ་ལས་པ་གི་ཚད་མཐོན་པོ་སླེབས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་བྱ། དེ་ཡིན་ཙམ་པ་ད་རེས་ཁོ་གཉིས་བར་ལ་གྲོས་མཐུན་བྱུང་བའི་གི་དམིགས་བསལ་གྱི་ད་རང་བྱུང་གི་རླངས་གཟུགས་འདི་འདྲའི་ཚོང་འབྲེལ་གྱི་ཐོག་ནས་བཤད་པ་ཡིན་ན། ཨ་ནི་ཅིག་ལོ་རྒྱུས་ནང་ལོགས་ལ་ཁོ་གཉིས་བར་ལ་དམིགས་བསལ་གྱི་ཆགས་པ་མ་ཟད་པའི་གི་ཆེས་ཆེ་ཤོས་ཅིག་དང་གསར་ཤོས་ཅིག་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་འོ་ན་འདི་ཨ་ནི་ཅིག་གལ་ཆེན་པོ་ཅི་འདྲ་ཞིག་ཆགས་ཡོད་རེད་ཟེར་དུས་ཙམ་པ། འདི་གལ་ཆེན་པོ་ཆགས་རྒྱུ་དེ་བཤད་མི་དགོས་པ་ཅིག་རེད། རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ། ད་ར་ཤི་ཡ་དང་ཡུ་ཁུ་རེན་གྱི་བར་ལ་དམག་འཁྲུག་བྱུང་ནས་བཟུང་ད་དེ་སྔོན་ར་ཤི་ཡ་གི་དམིགས་བསལ་གྱི་རླངས་གཟུགས་དང་དེ་བཞིན་གྱི་སྣུམ་དེ་འདྲ་གི་རིགས་ཧ་ལས་པ་ཕོན་ཆེན་ཨ་ནི་ཡུ་རོབ་རྒྱལ་ཁབ་དེ་ཚོ་ནང་ལོགས་ལ་ཕྱི་འབྲེལ་བྱས་ནས་བཙོང་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ད་ཁོ་གཉིས་དམག་འཁྲུག་བྱུང་འགོ་བཙུགས་ནས་བཟུང་རིམ་བཞིན་ཡུ་རོབ་རྒྱལ་ཁབ་དེ་ཚོ་གིས་ར་ཤི་ཡ་ལ་དམིགས་བསལ་གྱི་ད་ཆི་ཟེར་གི་རེད་གོ། རྒྱལ་སྤྱི་གི་ཆད་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་སྣུམ་དེ་ཚོ་ད་ཁོ་རང་ཚོ་གི་ཚོང་འབྲེལ་མ་བྱེད་ཡག་གི་ཇེ་ཉུང་གཏོང་རྒྱུ་གི་དེ་འདྲ་གི་གནད་དོན་ཆེན་པོ་ཅིག་ཆགས་ས་རེད། དེ་ཡིན་དུས་ཙམ་པ་ད་འདི་གི་ཐོག་ནས་བཤད་པ་ཡིན་ན། ར་ཤི་ཡ་གི་ཕྱི་འབྲེལ་བྱས་པའི་གི་དམིགས་བསལ་གྱི་ད་ལྟ་གི་རང་བྱུང་གི་རླངས་གཟུགས་དེ་ཚོ་དང་འབྲེལ་བའི་གི་ཐོག་ནས་བརྒྱ་ཆ་ནས་བཤད་ན་བརྒྱ་ཆ་ཕལ་ཆེར་ད་ཆི་ཟེར་གི་རེད་གོ། ཅིག་50་ལྷག་ཙམ་ཅིག་ཟེར་གི་རེད་བ། ད་དཔེ་འདྲ་ཆ་བཞག་ན་དེ་ཙམ་ཅིག་རྦད་དེ་ཁོ་རང་ད་ནུས་མེད་སོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་ད་ད་རེས་ཁོ་གཉིས་བར་ལ་འདི་འདྲ་ཅིག་བཙུགས་ཐུབ་རྒྱུ་འདི་དང་འབྲེལ་བའི་གི་ཐོག་ནས་ཨ་ནི་དེ་སྔོན་ཕམ་ཁ་སྤྲང་མོ་བྱུང་སོང་བའི་དེ་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ནང་འདྲེན་མ་བྱས་པ་གི་རྒྱུ་མཚན་ཟེར་གི་རེད་བ། ད་ཚོང་འབྲེལ་དེ་ཇེ་སྡུག་གཏོང་བའི་གི་རྒྱུ་མཚན་གི་ཐོག་ནས་ཨ་ནི་དེའི་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་དམིགས་བསལ་གི་ད་ཆི་ཟེར་གི་རེད་གོ། དེ་འདྲ་གི་འབྲེལ་ལམ་གསར་པ་དེ་བཙུགས་ནས་ད་དེ་བརྒྱུད་ནས་གཏོང་བ་ཡིན་ན་རྦད་དེ་ཁོ་རང་དུས་ཚོད་ཐུང་ཐུང་ནང་ལོགས་ལ་དེ་སྔོན་བྱུང་རག་པའི་གི་འདི་རྦད་དེ་བསྐྱར་གསོ་ཐུབ་ཡག་གི་དེ་འདྲའི་གི་དམིགས་བསལ་གི་ནུས་པ་ལྡན་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་པ་རེད་འདུག་དེ་ཡིན་དུས་ཙམ་པ་ད་འདི་ལ་ད་རེས་ཀྱི་ཆི་ཟེར་གི་རེད་གོ། ཅིག་འབྲེལ་ལམ་ཅིག་ཡོད་རེད་བ། པའིཔ་ལའིན་ལབ་ཡ་འདི་ལ་ཡོངས་གྲགས་ཐོག་ནས་ག་རེ་ལབ་འདུག་ཟེར་དུས་ཙམ་པ། Power of Siberia་2ལབ་ནས་དེ་འདྲ་གི་མིང་བཏགས་ཤག་འདི་འདྲ་ཡིན་ན་ད་ཁོ་གཉིས་ཀྱི་བར་ལ་ད་རེས་ཀྱི་ལོ་ཚད་ཀྱི་ཐོག་ནས་བཤད་ན་ལོ་ངོ་30གི་རིང་ལ་ཁོ་གཉིས་བར་ལ་ད་དམིགས་བསལ་གྱི་ཆི་ཟེར་གི་རེད་གོ་ཅི་ད་རེས་ཀྱི་རང་བྱུང་གི་རླངས་གཟུགས་འདི་བཏང་ས་གི་འགྲན་ལམ་དེ་གསར་སྐྲུན་བྱེད་རྒྱུ་དང་མཉམ་དུ་ཨ་ནི་ཅི་དེ་གསར་སྐྲུན་བྱས་ཚར་བའི་རྗེས་ལ་ཁོ་གཉིས་བར་གྱི་ཚོང་འབྲེལ་དེ་དུས་ཡུན་ལོ་འདྲ་ཡིན་ན་30ཐམ་པ་གི་གྲོས་མཐུན་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་རེས་ཁོ་གཉིས་བར་ལ་བྱུང་བའི་གི་ལོ་རྒྱུས་དང་གང་ཅིག་གི་ཐད་ནས་བཤད་པ་ཡིན་ན་དམིགས་བསལ་ཅན་ཅིག་ཆགས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད་འདུག་ད་དེ་དང་མཉམ་དུ་ལ་གནས་ཚུལ་གཞན་པ་ཅིག་དེ་ཆི་རེད་ཟེར་ན། ད་རྣམ་པ་ཚོ་གི་མཁྱེན་གསལ་ད་ར་ཤི་ཡ་ནང་ལོགས་ར་ཤི་ཡ་གིས་ཡུ་ཁུ་རེན་ལ་བཙན་འཛུལ་བྱས་པ་དང་ལྷག་པར་དུ་ཡུ་ཁུ་རེན་གྱི་སྤུ་གུ་ཆུང་ཆུང་མང་པོ་བཙན་ཁྲིད་བྱས་པའི་གི་དེ་འདྲ་གི་ཉེས་མིང་གི་འོག་ནས་འཛམ་གླིང་རྒྱལ་སྤྱི་གི་ཉེས་ཅན་པའི་ཁྲིམས་ཁང་ཟེར་གི་རེད་བ། International Criminal Court ལབ་ཡ་འདི་གི་བཀའ་ཕོག་དོན་དུ་ཨ་ནི་ཅི་པུ་ཏིན་ཟེར་རྒྱུ་དེ་འཛམ་བུ་གླིང་ནང་ག་བ་སོང་བ་ཡིན་ན་རྒྱལ་ཁབ་དེ་གི་འཛིན་བཟུང་ཆོག་ཡ་ལ་ཁོ་རང་ཨ་ནི་ཅི་ནག་ཉེས་ཅན་ལ་བརྩིས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་ངོས་འཛིན་བྱས་བསྡད་པ་ཅིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་ད་ཅི་པུ་ཏིན་ཟེར་རྒྱུ་དེ་གཞན་པ་རྒྱལ་ཁབ་མང་པོ་འགྲོ་བསྡད་པའི་གི་དེ་སྔོན་ཕལ་ཆེར་སོག་པོ་དེ་ཚོ་ནང་ལོགས་ལ་ཁོ་སོང་རེད་བསམ་བྱུང་། དེ་འདྲ་གི་བཀའ་གཏོང་ཚར་བའི་རྗེས་ལ་དེ་རྗེས་ལ་ད་ཅི་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་ཐུག་རྒྱུ་དེ་འདྲ་ཡིན་ན་ད་དམིགས་བསལ་གྱི་ཡིན་ཟེར་ནས་རྦད་དེ་ཨ་མི་རི་ཀ་རང་གི་ས་ཆ་མངའ་སྡེ་ཨ་ལ་སི་ཀ་ཟེར་ཡ་དེའི་ནང་ལོགས་ལ་ཐུག་བསྡད་པ་ཆགས་བསྡད་ཡོད་རེད་བ། ད་དེ་འདྲ་གི་ཐོག་ནས་ཁོ་རང་ཅི་འཛམ་གླིང་གི་རྒྱལ་སྤྱི་གི་ཉེས་ཅན་པའི་ཁྲིམས་ཁང་ནས་བཀའ་གཏོང་བ་ཡིན་ན་ཀྱང་ཨ་ནི་དེ་ལ་བཀའ་དང་ལེན་ཞུ་མཁན་དང་དམིགས་བསལ་གྱི་རེད་ཡོད་རེད་དང་མ་རེད། ཁོ་ལ་ཉེས་པ་བཀལ་བ་དེ་གཞན་གྱིས་ངོས་འཛིན་བྱེད་ཀྱི་ཡོད་རེད་དང་མ་རེད། ཡང་ན་སོ་སོ་གི་ཁེ་ཕན་གྱི་ཆེད་དུ་འདི་སྣང་མེད་གཏོང་གི་ཡོད་རེད་ཟེར་དུས་ད་གང་ལྟར་དེ་འདྲའི་གནད་དོན་མང་པོ་གང་ལྟར་ཁོ་སུ་གཅིག་གིས་འཛིན་བཟུང་བྱས་མེད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་རེས་ཁོ་རྒྱ་ནག་དམར་པོ་གུང་ཁྲན་སྒེར་གྱི་སྲིད་གཞུང་ནང་སླེབས་རྒྱུ་དེ་འདྲ་ཡིན་ན་གཙོ་བོ་དེ་དེ་སྔོན་ད་ཆི་ཟེར་གི་རེད་གོ་ཅི་སང་ཉིན་ཡོང་རྒྱུ་བསྡད་པའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གྱི་སྲིད་གཞུང་གི་ད་ལོ་ངོ་80འཁོར་བའི་གི་ཨ་ནི་འཛམ་གླིང་དམག་ཆེན་གཉིས་པ་མཇུག་སྒྲིལ་རྒྱུ་དང་ཉི་ཧོང་ཕམ་སོང་བའི་གི་ད་དེ་སྲུང་བརྩི་ཞུ་གི་ཡོད་པ་དང་ད་རེས་ཀྱི་ཁོ་རང་ཚོ་གི་དམག་གི་ད་སྲུང་བརྩི་འདི་འདྲ་ཡིན་ན་དེ་སྔོན་རྩ་བ་ཉིད་ནས་བྱུང་མ་མྱོང་བ་གི་ཆེས་ཆེ་ཤོས་ཅིག་ཡིན་པ་དེ་བརྩི་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་དེའི་གི་ཐོག་ལ་སྐུ་མགྲོན་གཙོ་བོ་ཅིག་དེ་ད་ཝ་ལ་ཏི་མིར་ཕུ་ཊིན་དང་ཀིམ་ཇོང་ཨན་གཉིས་ཆགས་བསྡད་པའི་གི་དེ་འདྲ་བཤད་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་ད་དེ་འདྲ་གི་རྒྱུ་མཚན་གཙོ་བོ་ཅིག་གི་ཆེད་དུ་དང་ཡང་སྒོས་སུ་SCO ཟེར་ཡ་ཧྲང་ཧའེ་མཉམ་འབྲེལ་ཚོགས་པ་འདི་གི་ཐོག་ལ་ཨ་ནི་པུ་ཊིན་སླེབས་ཡོང་དུ་སྟབས་བསྟུན་ནས་ཨ་ནི་ཕ་གི་ལ་སླེབས་ཡོད་པ་དེ་འདྲ་ཡིན་ན་ཨ་ནི་ཁོ་རང་ལ་དེ་འདྲ་གི་འཛམ་གླིང་ཆི་ཟེར་གོ་རྒྱལ་སྤྱི་གི་ཉེས་ཅན་པའི་ཁྲིམས་ཁང་ནས་བཀའ་གཏོང་རྒྱུ་དང་ཨ་ནི་ཡུ་ཁུ་རེན་དང་ར་ཤི་ཡ་གཉིས་བར་ལ་དམག་འཁྲུག་བྱུང་ནས་བཟུང་ཆེས་ཐག་རིང་ཤོས་དེ་དམིགས་བསལ་དུ་སོང་བའི་གི་ཆི་ཟེར་གོ་ད་ཅིག་ཁོ་གི་འགྲུལ་བཞུད་དེ་འདྲ་ཡིན་ན་ཐོག་མ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གྱི་སྲིད་གཞུང་ཆགས་བསྡད་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་གལ་ཆེན་ཅིག་རེད་བསྡད་པ་རེད། ད་འོ་ན་ད་རེས་ཁོ་གཉིས་བར་གྱི་དམིགས་བསལ་གྱི་ལོ་ངོ་30ཙམ་གྱི་རིང་ལ་གྲོས་མཐུན་འདི་གལ་ཆེན་ག་འདྲ་ཞིག་ཆགས་ཀྱི་ཡོད་རེད། དམིགས་བསལ་གྱི་ད་ནུས་ཤུགས་ཆགས་བསྡད་ཀྱི་ཡོད་རེད་བ། དེ་ནུས་ཤུགས་དེ་འདྲ་ཡིན་ན་ད་སྣུམ་ཡིན་ཆོག་གི་རེད། དེ་བཞིན་གྱི་ཨ་ནི་ཅིག་རང་བྱུང་གི་རླངས་གཟུགས་དེ་ཡིན་ཆོག་གི་རེད་བ། ད་ལྟ་ཁོ་གཉིས་ཀྱི་བར་གྱི་ཞབས་ཀྱི་དེ་འདྲ་ཡིན་ན་རང་བྱུང་གི་རླངས་གཟུགས་དེ་རེད་དེ་མི་འདུག Natural gas ལབ་ཡ་དེ། དེ་ཡིན་ཙམ་པ་ད་འདི་གལ་ཆེན་པོ་ཅི་འདྲ་ཞིག་ཆགས་ཀྱི་ཡོད་རེད་ཟེར་ཙམ་པ་ངས་གོང་དུ་ཞུས་པ་ནང་བཞིན་གྱི་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ད་ཅིག་ནང་འདྲེན་མ་བྱས་པའི་གི་རྒྱུ་མཚན་ལ་བརྟེན་ནས་ར་ཤི་ཡ་ལ་གྱོང་ཆེན་པོ་ཅིག་བྱུང་ཡོད་པ་དེ་བཤད་མི་དགོས་རྒྱུ་ད་དེའི་ཆ་དེ་རེད། དེ་ཡིན་ཙམ་པ་ད་དེ་དེ་འདྲ་ཅིག་ཆགས་སོང་བ་ཡིན་ན་ཨ་ནི་ཅིག་དེའི་དུས་ཚོད་ཐུང་ཐུང་ནང་ལོགས་ལ་རྦད་དེ་སླར་གསོ་བྱེད་ཐུབ་ཡག་གི་དེ་འདྲ་གི་དགེ་མཚན་ཆེན་པོ་ཅིག་དང་ཨ་ནི་ཡུ་རོབ་རྒྱལ་ཁབ་དེ་ཚོ་ལ་དམིགས་བསལ་གྱི་ཁ་གཏད་བཅག་ཡག་གི་ཆེད་དུ་ཨ་ནི་ཅིག་ད་རེས་ཁོ་གཉིས་བར་ལ་གྲོས་མཐུན་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཅིག་ཆགས་དུས་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འདྲ་ཡིན་ན་ཨ་ནི་ར་ཤི་ཡ་གི་དམིགས་བསལ་གྱི་ནུས་ཤུགས་ཀྱི་རིགས་ཉོ་མཁན་ཚོང་ཤག་ཨང་དང་པོ་འདྲ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་བཤད་བསྡད་ཀྱི་འདུག་བ། ཆེས་ཆེ་ཤོས་ཅིག་ད་རྒྱ་གར་དེ་གཉིས་པ་འདྲ་ཅིག་བརྩི་བསྡད་ཀྱི་འདུག་བ། ཁོ་རང་ཚོ་གི་སྣུམ་དང་དེ་འདྲ་གི་རིགས་ནི་དེ་ཅིག་བྱས། ཨ་ནི་གཉིས་པ་དེ་ག་རེ་ཟེར་དུས་ཙམ་པ་ད་རེས་ཁོ་གཉིས་བར་གི་ད་ཅིག་ཆི་ཟེར་གི་རེད་གོ་འཛུགས་སྐྲུན་དེ་འདྲ་བྱས་ནས་སྣུམ་དེ་ཚོང་ཟོག་དངོས་སུ་བསྐྱལ་བའི་སྐབས་སུ་ལས་འདིའི་གི་རིན་པ་འདྲ་དེ་ཡིན་ན་སྣུམ་མ་རེད་གོ་ད་ལྟ་གི་རང་བྱུང་གི་རླངས་གཟུགས་དེ། རིན་པ་དེ་འདྲ་ཡིན་ན་དེ་སྔོན་ཁོ་རང་ཚོ་གིས་ཡུ་རོབ་རྒྱལ་ཁབ་དེ་ཚོ་ལ་བཙོང་བ་ལས་རྦད་དེ་ཁོ་རང་གོང་ཚད་དེ་དམའ་བ་གི་ཐོག་ནས་ཚོང་རྒྱག་རྒྱུ་ཡིན་པ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་དུས་དེའི་གི་རང་བཞིན་གྱི་ཡུ་རོབ་རྒྱལ་ཁབ་དེ་ཚོ་ལ་ཀྱག་ཀྱག་ཟེར་ན་རེད། ཡང་ན་ཁ་གཏད་བཅག་རྒྱུ་ཟེར་གི་རེད་བ། དེ་འདྲ་གི་རྣམ་པ་ཤུགས་ཆེན་པོ་ཅིག་མཚོན་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་གལ་ཆེན་གཉིས་པ་དེ་ག་རེ་རེད་ཟེར་དུས་ཙམ་པ་ད་གལ་ཆེན་གཉིས་པ་དེ་འདྲ་ཡིན་ན་ཨ་ནི་ཅིག་རྣམ་པ་ཚོ་གི་མཁྱེན་གསལ་ད་ཨ་མི་རི་ཀ་གི་ངོས་ནས་ན་ད་ར་ཤི་ཡ་གི་ཐོག་ལ་རྦད་དེ་ཆི་ཟེར་གི་རེད་གོ་ཅིག་རྒྱལ་སྤྱི་གི་ཁྲིམས་ཆད་ཆེན་པོ་གཏོང་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཅིག་ད་སླེབས་ནས་འབྲེལ་བ་དེ་ཇེ་སྡུག་གྲང་མོ་ཞིག་འགྲོ་བསྡད་པ་དང་ཡང་སྒོས་སུ་འཛམ་གླིང་གི་དམིགས་བསལ་གྱི་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་ཡིན་ན་ར་ཤི་ཡ་ལ་མགོ་འདྲ་ཤུགས་ཆེན་པོ་རྒྱག་བསྡད་པའི་གི་དེ་འདྲ་གི་སྣེ་ཁྲིད་མཁན་གཙོ་བོ་འདྲ་དེ་ཡིན་ན་ཨ་མི་རི་ཀ་ཆགས་བསྡད་པའི་གི་དེ་འདྲའི་གི་གནས་ཚུལ་འདྲ་ཅིག་རེད་བསྡད་པ་བཤད་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་ད་དེ་འདྲའི་གི་ཨ་མི་རི་ཀ་གི་དམིགས་བསལ་གྱི་བྱེད་ལུགས་བྱེད་སྟངས་དེ་ཚོ་ལ་ཨ་ནི་ཅིག་ཁ་གཏད་བཅག་ཡ། ཡང་ན་འདི་ལ་ཕར་རྒོལ་བྱེད་རྒྱུ། ཡང་ན་འདི་ལ་ལན་སློག་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཚུལ་དུ་ལས་རྣམ་འགྱུར་ངན་པ་ཅིག་བསྟན་ཡག་གི་ཆེད་དུ་ཨ་ནི་ཅིག་ད་རེས་ཀྱི་ཁོ་གཉིས་བར་ལ་གྲོས་མཐུན་བཞག་རྒྱུ་དེ་དགེ་མཚན་ཆེན་པོ་དེ་འདྲ་ཅིག་ཆགས་ཚུལ་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ཆི་ཟེར་གི་རེད་གོ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ད་རྒྱ་གར་གཉིས་ལ་ཨ་མི་རི་ཀ་གིས་ཉེས་འཛུགས་བྱས་ནས་ར་ཤི་ཡ་གི་སྣུམ་ཉོ་ལུགས་དེ་ཉོས་ན་ སྒོ་ཁྲལ་རྒྱབ་རྒྱུ་ཟེར་ནས་ད་རྒྱ་གར་རྒྱབ་རྒྱབ་པ་དེ་འདྲ་ཅིག་ཆགས་འདུག་རེད། རྙོག་དྲ་གྲང་མོ་ཆགས་ཚར་རེད། ཨ་མི་རི་ཀ་དང་རྒྱ་གར་གཉིས་ཀྱི་འབྲེལ་བ་དེ་ཇེ་སྡུག་འགྲོ་ནི་ལས་རེད། དེ་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་རྒྱབ་རྒྱུ་ཟེར་ནི་ལས་རེད། དེ་ཁོ་གཉིས་བར་རུ་གི་ཨ་ནི་སྒོ་ཁྲལ་དེ་འདྲ་ཡིན་ན། ད་ལྟ་ཉི་མ་90་ཙམ་ཕར་འགྱངས་བཞག་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལས་རེད། ཡིན་པ་ཡིན་ནའི་ད་དེ་ལ་མ་ལྟོས་པ་ཨ་མི་རི་ཀ་གི་སྡིགས་ར་བསྐུལ་རྒྱུ་ག་རེ་ཡིན་པ་ཡིན་ན་དེ་ལ་མ་ལྟོས་པ་ཨ་ནི་ར་ཤི་ཡ་གི་དམིགས་བསལ་གི་ད་ཅི་རང་བྱུང་གི་རླངས་གཟུགས་དེ་ཚོ་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་མངོན་གསལ་དོད་པོ་གི་ཐོག་ནས་ཉོ་བ་མ་ཟད་པའི་གི་ལོ་ངོ་30་རིང་གི་གྲོས་ཆོད་རྒྱག་རྒྱུ་དེ་ཚོ་ཡིན་ན་རང་བཞིན་གི་མཐོང་ཆུང་དང་ཡང་ན་ཁྱད་གསོད་སོགས་དང་འདྲ་ཅིག་ཨ་མི་རི་ཀ་ལ་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་ཤག་དེ་ཡིན་ཙང་པ་ད་རེས་ཁོ་གཉིས་ཐུག་རྒྱུ་གི་ཐོག་ནས་ཡིན་ན་རྦད་དེ་ངས་སྔོན་མ་ནས་ཞུས་པ་ནང་བཞིན་གི་ཁོ་གཉིས་ཀྱི་རྒྱལ་ཁབ་གཉིས་ཀྱི་འབྲེལ་བ་ཙམ་མ་ཡིན་པ་འདི་ཁོ་གཉིས་ཀྱི་མི་སྒེར་གྱི་ཐོག་ནས་ད་ཁོ་རང་གཉིས་ཀྱི་ལྟ་ཚུལ་དང་ཁོ་རང་རང་གི་བྱེད་ཚུལ་དེ་ཚོ་ཚང་མ་གཅིག་པ་འདྲ་རེད་བ། སྒེར་གཅོད་རིང་ལུགས་ཀྱི་དེ་ཡིན་དུས་ཙམ་པ་དེ་གི་རང་བཞིན་གྱི་ཨ་ནི་གཅིག་པ་གཅིག་པ་ཟེར་བ་དང་འདྲ་གཅིག་དེ་ཆགས་འགྲོ་དུས་ཨ་ནི་གཅིག་རྦད་དེ་ཁོ་རང་ཕར་ཚུར་ལ་འཚམས་འདྲི་ཞུ་སྐབས་སུ་དཔེ་གྲོགས་པོ་ཐག་ཉེ་པོ་འདྲ་ཅིག་རེད་མ་གཏོགས་པའི་གི་རྒྱལ་ཁབ་གཉིས་ཀྱི་འགོ་ཁྲིད་ཀྱི་ངོ་བོ་ཙམ་གྱི་ཐོག་ནས་མ་ཡིན་པའི་གི་དེ་འདྲ་གི་རྣམ་པ་ཤུགས་ཆེན་པོ་ཅིག་བསྟན་ནས་ད་དེ་གི་རྡོག་རྡོག་བཤད་པ་ཡིན་ན་ཨ་རི་གཙོས་པའི་གི་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ལ་ཨ་ནི་ཅིག་ད་རེས་བརྡ་ལན་ཆེན་པོ་ཅིག་སྤྲད་ཡོད་ཚུལ་གྱི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་འདུག་དེ་ཡིན་ཙང་གནས་ཚུལ་འདི་ཡི་ཐོག་ནས་རྗེས་ཕྱོགས་གནས་ཚུལ་ཐོན་སོང་ན་ང་ཚོ་ཡང་ད་ལྟ་ཡར་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།